ད་ཤེས་རིག་ལས་ཁུངས་ནས་རིགས་ལམ་འདུ་འཛོམས་འདི་གོ་སྒྲིག་ཞུ་སྟངས་ག་འདྲ་ཞུ་དགོས་རེད་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་རྒྱ་བལ་གཉིས་ནང་ལ་ཡ། རྒྱ་བལ་གཉིས་ནང་ལ་ཡ་ཁྱོན་བསྡོམས་ང་ཚོ་གཞི་རིམ་སློབ་གྲྭ་ཁག་28ནས་30འདི་བར་ལ་ཡ་ང་ཚོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ལོ་རྟག་པར་རེ་བཞིན་སློབ་གྲྭ་28ནས་30འདི་ཆ་ཚང་ཅིག་མཉམ་ཞུགས་བྱེད་གོ་སྐབས་ཕུལ་གྱི་ཡོད་རེད་པས་ཟེར་ན་ང་ཚོ་ཕུལ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ང་ཚོར་ཤེས་རིག་ལས་ཁུངས་ནས་རིགས་ལམ་འདུ་འཛོམས་འདི་གོ་སྒྲིག་ཞུ་སྟངས་འདི། རྒྱ་བལ་གཉིས་ཀྱི་སློབ་གྲྭ་ཁག་སྡེ་ཚན་ཁག་བཞི་ལ་ཡང་ང་ཚོ་འདུག་ཆ་བགོས་ཞུས་བྱས། སྡེ་ཚན་གཅིག་ལ་ཡང་རྡ་ས་ཁུལ་གྱི་སློབ་གྲྭ་ཁག་ཆགས་ཀྱི་ཡོད་རེད། ད་འདི་ནང་ལ་ཡང་ཐག་རིང་ཤོས་འདི་ལ་དྭགས་བོད་ཁྱིམ་དེ་ཡང་རྡ་ས་ཁུལ་གྱི་སློབ་གྲྭ་ཁག་ནང་ལ་ཡང་འདུག་ཚུད་བསྡད་ཀྱི་ཡོད་ཞུ་ཡས་ཡིན། དེ་ནས་མ་སུ་རི་ཁུལ་གྱི་སློབ་གྲྭ་ཁག་དེ་སྡེ་ཚན་གཅིག་ཡིན། དེ་ནས་ལྷོ་ཁུལ་སློབ་གྲྭ་ཁག་དེ་སྡེ་ཚན་གཅིག་ཆགས་བསྡད་ཀྱི་ཡོད། བྱང་ཤར་ཁུལ་གྱི་སློབ་གྲྭ་ཁག་དེ་ག་དེ་སྡེ་ཚན་གཅིག་བྱས། ད་ལྟ་སྡེ་ཚན་བཞི་ལ་ཡང་ང་ཚོ་འདུག་ཆ་བགོས་ཞུས་ནས་ལོ་ལྟར་རེ་བཞིན་ད་ལྟ་སྡེ་ཚན་གཉིས་གཉིས་ལ་ཡང་ང་ཚོ་རིགས་ལམ་འདུ་འཛོམས་འདི་གོ་སྒྲིག་ཞུས་བྱས་གོ་སྐབས་ཕུལ་སྡོད་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། རིགས་ལམ་སྦྱོང་བ་ཡིན་ན་བསམ་བློ་གཅིག་བཏང་བ་ཡིན་ན་བསམ་བློ་དེ་གསལ་པོ་གཏོང་ཐུབ་པ་མ་ཟད་ཡང་། དངོས་པོ་གི་གནས་ལུགས་དང་ནི་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་ཐུབ་ཀྱི་རེད། དཔེར་ན་བྱས་ན་རྙོག་དྲ་ཅན་གྱི་དྲི་བ་ཅིག་ཡིན་ན་ཡང་ཨ་ནི་འོ་དེ་སེལ་ཐུབ་པ་བྱས་ལ་ཕན་ཐོགས་ཀྱི་རེད། ཨ་ནི་སྐད་ཆ་བཤད་པ་ཙམ་མ་ཡིན་པ་རྩོད་པ་རྩོད་པ་དེ་ཨ་ནི་གཞན་ཐོགས་པ་མེད་པའི་སྒོ་ལ་རྩོད་པ་རྩོད་པ་ཡང་ཡོང་གི་རེད་ཡ། ཨ་ནི་ལྟ་བ་དང་ལྟ་གྲུབ་དང་ལྟ་གྲུབ་ལ་དེ་ཚོ་གསལ་པོ་སྦྱང་བ་ནི་ང་ཚོ་དམིགས་བསལ་བུད་མེད་ཅིག་ཡིན་པའི་ཆ་ནས་ནི་རིགས་ལམ་དང་ལྟ་གྲུབ་སྦྱང་བ་དེ་བོད་པ་དང་བོད་མི་ཚོའི་ལས་འགན་རེད་ཡ། ང་རང་ཚོ་འཛིན་རིམ་དྲུག་པ་ནས་12བར་དུ་ཚང་མ་ལ་རིགས་ལམ་སྦྱང་ཡག་གི་གོ་སྐབས་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རྒྱུ་མཚན་དེ་ག་ལབ་ན། གལ་སྲིད་ང་ཚོ་གིས་འཛིན་རིམ་དྲུག་པ་ནས་ནི་འཛིན་རིམ་དགུ་པ་དང་གཅིག་པོ་རིགས་ལམ་སྦྱང་ཡག་གོ་སྐབས་གནང་པ་ཡིན་ན། འདི་གི་རྗེས་ལ་ང་ཚོ་འཛིན་གྲྭ་དགུ་པ་ཐོན་ཚར་རྗེས་ལ་ད་རིགས་ལམ་ལ་དོ་སྣང་དང་ད་འདི་ཚང་མ་མེད་པ་བྱས་རེད་ར། ཨ་ནི་རིགས་ལམ་དེ་མར་ཉམས་འགྲོ་རེད་བསམ་གྱི་འདུག་ར། ཨ་ནི་རིགས་ལམ་དེ་མི་ཉམས་གོང་འཕེལ་གཏོང་བའི་ཆེད་ང་ཚོས་ཀྱི་འཛིན་རིམ་དྲུག་པ་ནས་12དང་སློབ་མ་ཚང་མ་ལ་རིགས་ལམ་སྦྱང་ཡག་གི་གོ་སྐབས་གནང་ན་ཡག་པོ་ཅིག་འདུག་བསམ་གྱི་འདུག་ཨ་ནི་རིགས་ལམ་དེ་ང་ཚོ་མི་ཚེ་ནང་ལོགས་ལ་ལས་ཀ་བྱེད་དུས་སྐབས་ལ་དཔེ་ཡང་མང་པོ་ཐུག་གི། དཔེར་ན་ལས་ཀ་ལས་སླ་རུ་བྱེད་ཡ་དང་རིག་པ་བཏང་ན་ལས་ཀ་ལས་སླ་རུ་འགྲོ་ཡ་འགྲོ་དང་ཨ་འདྲ་འགྲོ་དགོས་ཆེད་དེ་ར། ཨ་ནི་དེ་ལ་དེ་རིང་ང་ཚོ་ཉི་མ་མང་པོ་ཞིག་རིགས་ལམ་འཛིན་ནས་ཀྱི་ང་ཚོ་ཤེས་རིག་ནི་ཉི་མ་ཞིག་ང་ཚོ་སྦྱངས་པ་གང་གི་ཕྱོགས་ལ་བྲིས། དེ་སྐབས་ང་ཚོའི་དམངས་གཙོ་ཡི་བོད་ཀྱི་སྒྲིག་འཛུགས་ཀ་བ་གསུམ་ལ་གོ་ར་རྒྱག་ཡ་དང་དེ་ཡི་འབྲེལ་བའི་སྐོར་ལ་མང་པོ་ཅིག་བཤད་བྱུང་། གུས་པ་རང་ཉིད་འདྲ་བོ་ཅིག་ཡིན་ན། 2016ནས་ཡི་གེ་རྡ་རམ་ས་ལ་ཡ་ང་ཚོ་རྡ་སྟེང་བོད་ཁྱིམ་ལ་རིགས་ལམ་འདུ་འཛོམས་ཚོགས་ནས་བཟུང་སྟེ་ད་བར་གྱི་ཨ་ནི་རིགས་ལམ་འདུ་འཛོམས་ཁག་གི་ཨ་ནི་སློབ་ཕྲུག་ཚོ་གི་ཡར་རྒྱས་དང་གནས་ཚད་ཐོག་ལ་བསམ་གཞིག་ཅིག་བྱས་པ་ཡིན་ན། དངོས་གནས་རྒྱལ་བ་ཐམས་ཅད་མཁྱེན་པས་དུས་རྟག་ཏུ་ད་ཕལ་ཆེར་ལོ་བཅུ་གྲངས་རིང་ཡ་བཀའ་སློབ་ཅིག་མེད་ན་མ་གཏོགས། བཀའ་སློབ་གནང་བཞིན་པ་དེ་ནང་པའི་ལྟ་གྲུབ་དང་ནང་པའི་ཨ་ནི་རིགས་ལམ་འདིའི་ཐོག་ལ་ཡ་ཞེ་པོ་ཅིག་ད་བཀའ་སློབ་གནང་པ་ནང་བཞིན་བྱས་ནས་ང་ཚོ་གི་སློབ་གྲྭ་ཁག་ཚང་མའི་ནང་ལོགས་ལ་དངོས་གནས་ཡར་རྒྱས་གང་ལ་གང་འཚམ་ཕྱིན་འདུག་ཨ་བསམ་མི་གི་རྒྱུན་དེ་ཡང་རྒྱུན་དེ་ངས་བྱས་ན་གང་ལ་གང་འཚམ་ཧ་གོ་ངེས་འགྲིག་གི་རེད། 2016ལོ་ལ་ང་ཚོ་རྡ་རམ་ས་ལ་ཡི་གེ་རིགས་ལམ་ཚོགས་པའི་སྐབས་ལ་ཡ་སློབ་ཕྲུག་ཚོ་གིས་མི་གསུང་མི་ཤེས་ཀྱི་འགྲིག་བཤད་ན་ད་ཨ་ལས་ཧ་ལས་པ་གང་མི་ཚེ་སྤུ་གུ་དེ་འདྲའི་ཡག་པོ་ཆགས་ཤག་ཟེར་གྱི། ད་དེ་རིང་སང་ཉིན་མི་གསུང་མི་ཤེས་ཀྱི་བརྗོད་གཞི་ཁྱོན་ནས་རྩ་བ་ཉིད་ནས་མི་དགོས་པའི་ཐོག་ནས་རིགས་ལམ་གྱི་བརྗོད་གཞི་ཚད་མ་རིག་པ་ཙམ་མ་ཡིན་པ་ཨང་རྩིས་ཚན་རིག་བོད་ཡིག་ཚང་མའི་ཐོག་ལ་ཡ་སློབ་ཕྲུག་ཚང་མས་འབད་བརྩོན་ཆེན་པོའི་ཐོག་ནས་དངོས་གནས་ཀྱི་ཡིད་དབང་འཕྲོག་པ་མཁས་པ་མགུ་བ་བྱེད་ནུས་པ་འདྲ་བོ་ཅིག་འདུག་ཅན་ཆགས་བསྡད་ཡོད་བསམ་པ་འདྲ་ཅིག་འདུག་ཅན་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། རིགས་ལམ་འདི་ད་གིན་གསུངས་པ་ནང་བཞིན་ཁྱེད་རང་ཚོ་རྒྱུན་འཛིན་བྱས་ཏེ་གལ་ཆེན་པོ་ག་རེ་ཆགས་ཀྱི་འདུག་ཟེར་ལབ་པ་ཡིན་ན། ད་གིན་སོ་སོའི་རྒྱུད་ལ་དེ་ཁེ་ཕན་དེ་ར་འཕྲོད་ཀྱི་འདུག་ཟེར་དེ་གཅིག་པུ་མ་ཡིན་པ་བོད་ཀྱི་རིག་གནས་ཆེ་བ་ལྔའི་ནང་ལོགས་ནས་ཚད་མ་རིག་པའི་གི་ད་སྙིང་དོན་འདྲ་བོ་དེ་གཅིག་རིགས་ལམ་ཆགས་བསྡད་ཡོད་རེད་བ། ད་རེད་བ། རིགས་ལམ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་སློབ་སྦྱོང་ག་འདྲས་བྱས་པ་ཡིན་ན་ད་གིན་རྟགས་གསལ་དེ་ཚོ་ཨང་རྩིས་དང་འབྲེལ་བའི་རྟགས་གསལ་དེ་ཚོ་དཔེ་མི་སྲིད་ཡག་པོ་བཏང་སོང་བ། རེད་བ། ཁྱབ་མཐའ་ཁོ་རང་སྒང་ནས་ཨང་རྩིས་སྦྱང་སྟངས་ཀྱི་ཐབས་ལམ་མ་འདྲ་བ་གཅིག་རེད་བ། ད་རེད་བ། ང་ཚོ་ཁ་སང་ང་ཚོ་བཀའ་མོལ་བྱུང་སོང་། ད་ལྟ་ཚན་རིག་སྦྱངས་པ་ཡིན་ན་ཚན་རིག་སྦྱང་ཡག་གི་ཐབས་ལམ་འདི་ལ་ཨང་རྩིས་དགོས་ཀྱི་ཡོད་རེད། དེང་སང་གི་གཙུག་ལག་སློབ་གྲྭ་ཆེ་ཁག་ནང་ལོགས་ལ་སློབ་ཚན་བྱེ་བྲག་པ་བྱེ་བྲག་པའི་སྒང་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་ན་ཞིབ་འཇུག་གི་ཐབས་ལམ་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ནང་པའི་གི་ཆོས་གཏིང་ཟབ་པོ་དེ་སྤུས་དག་པོ་ཅིག་སྦྱང་དགོས་ཀྱི་ཡོད་ན། ཨ་ནི་ཁོའི་གི་སྦྱང་ཡག་གི་ཐབས་ལམ་དེ་ཡོད་ན་མེད་ན་དེ་རིགས་ལམ་ཆགས་བསྡད་ཡོད་རེད་ད། འདི་ཡིན་དུས་ཙང་ནས་ང་ཚོ་དཔེ་ཆའི་ནང་ལོགས་ལ་ཡང་དབུ་ཚད་སེང་གེ་མཇིང་བསྣོལ་ཟེར་འདི་ཐོན་གྱི་འདུག་བ། དབུ་མའི་ལྟ་བ་ཚད་དང་ལྡན་པ་ཞིག་རྟོགས་དགོས་ཀྱི་ཡོད་ན་ཚད་མ་ནས་གསུངས་བསྡད་པའི་རིགས་ལམ་ལ་མ་བརྟེན་པ་ཧ་ལམ་ཐབས་མེད་མཁན་འདྲ་པོ་ཞིག་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་དེ་ཚོ་ནང་ལོགས་ལ་དཔེ་གསལ་པོ་འདུག་བ། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་དང་། དངོས་པོའི་དེ་ཁོ་ན་ཉིད་ཀྱང་འཐད་སྒྲུབ་ཀྱི་རིགས་པའི་སྒྲུབ་བྱེད་དང་ལྡན་པ་ཞིག་རེད་ཅེས་རེད། མཐར་གཏུགས་ན་དངོས་པོའི་གནས་ཚུལ་ལ་གོ་རྟོགས་རྙེད་དགོས་ཀྱི་ཡོད་ན་རིགས་ལམ་འབའ་ཞིག་ལ་བརྟེན་དགོས་ཀྱི་ཡོད་པ་འདི་ད་ཐག་བཅད་ནས་གསུང་གི་ཡོད། ད་དེ་ཡིན་དུས་ནས་ང་ཚོ་ནང་མ་འོངས་པ་ལ་འདི་གཅིག་སོ་སོ་ནང་ཆོས་སྦྱངས་རྗེས་མཁས་པ་ཆེན་པོ་ཅིག་ཆགས་ཡག་གི་འདོད་པ་ཡོད་པ་ཡིན་ན་ཡང་རིགས་ལམ་ལ་མ་བརྟེན་པར་ད་མཁས་པ་ཆེན་པོ་ཆགས་ཡག་གི་ཐབས་ལམ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་འབུམ་རམས་པ་ཅིག་བྱེད་དགོས་ཀྱི་ཡོད་ན་ཞིབ་འཇུག་ཐབས་ལམ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད་པ། འདི་ནང་བཞིན་ཅིག་རེད། དེ་ཚོ་སློབ་ཕྲུག་ཚོ་ད་མ་འོངས་པ་ལ་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་མཁན་ཆགས་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ནང་ལོགས་ཐོན་དགོས་ཀྱི་ཡོད་རེད། ནང་ཆོས་དེ་ཚོ་ད་མི་ག་རེ་ཟེར་དགོས་རེད། ད་སྦྱངས་ནས་མཁས་པ་ཆགས་དགོས་ཀྱི་ཡོད་རེད། ད་འདི་མཁས་པ་ཆགས་དགོས་ཀྱི་ཡོད་ན་ད་མཁས་པ་ཆགས་ཡག་གི་བརྒྱུད་ལམ་ཡོད་ན་མེད་ན་དེ་རིགས་ལམ་དེ་ཆགས་བསྡད་རེད། ད་རིགས་ལམ་དེ་མ་བྱུང་ན་ཨ་ནི་ཁག་པོ་ཆགས་བསྡད་རེད། སྐྱབས་མགོན་རིན་པོ་ཆེ་རྟག་པར་ལུང་ཅིག་དྲངས་ཀྱི་འདུག་སྔོན་མ་རིགས་ལམ་སྦྱང་དགོས་རེད་སྦྱང་དགོས་རེད་ཟེར། དེ་ཕྱིར་ད་ནི་སྔགས་རིམ་ཆེན་མོ་ཟེར་དཔེ་ཆ་ཡོད་རེད། འདི་གི་ལེའུ་དང་པོའི་མཇུག་དེ་ལ། དེ་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག་རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ། རྣམ་དག་གི་རིགས་པ་ལ་བརྟེན་ནས་བློ་གྲོས་ཀྱི་མིག་སྦྱང་དགོས་ཀྱི་རེད་ཟེར་ལབ་པ། ད་བློ་གྲོས་ཀྱི་མིག་སྦྱང་ཡ་ལ་དད་པ་དང་ཡིད་ཆེས་དང་དེ་འདྲ་གི་ཕན་ཐོགས་མ་རེད་ཟེར་ལབ། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ་གསུངས་འདུག་ཅེས་སངས་རྒྱས་ཀྱི་བསྟན་པ་ལ་ངེས་ཤེས་བརྟན་པོ་རྙེད་པ་ཞིག་འདམ་བག་ནང་ལོགས་བརྒྱབ་བཞག་པའི་ཕུར་པ་ནང་བཞིན་མ་ཡིན་པ་ཞིག་སྤང་གི་སྟེང་ལ་བརྒྱབ་པ་ནང་བཞིན་ཕུར་པ་ནང་བཞིན་བརྟན་པོ་ངེས་ཤེས་བརྟན་པོ་རྙེད་ཐུབ་པ་ཞིག་དགོས་ཀྱི་ཡོད་ན། རྣམ་དག་གི་རིགས་པ་ལ་སྦྱང་ཡ་མ་གཏོགས་ལམ་ཁ་གཞན་གང་ཡང་ཡོད་མ་རེད་གསུངས་པ་རེད། ད་དེ་དུས་ནས་ད་ཁྱེད་རང་ཚོ་དངོས་གནས་དྲང་གནས་གང་སྦྱངས་པ་དེ་ད་ལྟའི་ཆ་ལ་ད་དེ་ཞེ་པོ་ཅིག་ཚད་ལོངས་པ་ཆགས་ཡ་ཁག་པོ་ཡོད་རེད། ང་ཚོ་ལོ་བརྒྱད་དགུ་དེ་འདྲས་དཔེ་ཆ་ལྟ་བསྡད་མཁན་གཞུང་ཆེན་པོ་སྦྱང་མཁན་དེ་ཚོའི་རིགས་ལམ་མ་ཆགས་མཁན་ཡོད་རེད་ད། དབུ་མ་འདི་པ་ཡར་སླེབས་ནས་རིགས་ལམ་མ་ཆགས་མཁན་དེ་འདྲས་ཡོད་རེད། རེད་བ། འདི་ཁག་པོ་ཡོད་པའི་གི་རྟགས་ཅིག་འདི་རེད་བ། ད་རེད་བ། དེ་ནི་ཚང་མ་ཁྱེད་རང་ཚོ་སློབ་ཕྲུག་སྙིང་རྗེ་ལོ། ག་རེ་ཟེར་དགོས་རེད། ད་དེ་ཆུང་ཆུང་ད་ག་ལ་སློབ་གྲྭའི་ནང་ལ་སློབ་ཚན་གཏོང་སྟངས་འདི་སྦྱང་ཡ་ཡོད་མཁན་འདི་པར་ལ་ཅིག་དུས་ཚོད་ཕྲན་བུ་ཕྲན་བུ་བཏོན་ནས་མ་གཏོགས་སྦྱང་ཡ་གོ་སྐབས་མེད་བསྡད་མཁན་ཚོས་ཀྱི་དེ་ག་གི་ཅིག་སྤུས་དག་པོ་ཅིག་ཆགས་པ་དེ་ད་གིན་དགེ་བཤེས་བློ་བཟང་ཟླ་བ་ལགས་གསུངས་པ་ནང་བཞིན་དངོས་གནས་ཕྱོགས་གཅིག་ནས་བཤད་ན་ངོ་ཚ་སྐྱེ་དགོས་ཡ་བཟོ་འདྲ་ཅིག་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་འདིར་ཤེས་རིག་ལས་ཁུངས་ངོས་ནས་ང་ཚོ་གོ་སྒྲིག་ཞུས་པའི་གི་རྡ་ས་དང་ད་ག་ནང་བཞིན་མ་སུ་རི་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་འདིའི་ཐོག་ལ་ཡ་ཕེབས་པའི་གཙོ་བོ་ད་དེ་སློབ་གྲྭ་ཁག་གི་ལྟ་གྲུབ་ཀྱི་རྒན་ལགས་རྣམ་པ་རེད། ད་ག་ནང་བཞིན་དེ་ས་རཱ་མཐོ་སློབ་ཀྱི་སློབ་སྤྱི་བགྲེས་གཞོན་གཉིས། ང་ཚོ་དེ་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ་དང་། ད་ག་ནང་བཞིན་དེ་རིགས་ལམ་འདུ་འཛོམས་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་སློབ་ཕྲུག་ཚང་མ་ལ་ཡ་ངས་ཤེས་རིག་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་རྣམ་པ་ཚང་མ་ལ་ཡ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་ད་རྣམ་པ་ཚོ་ཅིག་མཁྱེན་དགོས་ཡ་དེ་ག་རེ་ཞུས་པ་ཡིན་ན། གཙོ་བོ་ང་ཚོ་ད་ལྟ་ང་ཚོ་སློབ་གྲྭ་ཁག་ནང་ལ་ཡ་ད་ཅིག་རིགས་ལམ་གྱི་འགྲོ་སྟངས་འདི་འདུག་གཙོ་བོ་གསར་གཏོད་གནང་ཡ་གཙོ་བོ་འདྲ་བོ་ག་ནས་བྱུང་བ་རེད་ཞུས་པ་ཡིན་ན། ད་ཅི་སྤྱིར་བཏང་ང་ཚོ་དེ་རྒན་དངོས་གྲུབ་བསྟན་འཕེལ་ལགས་ཀྱི་ངོ་སྤྲོད་འདི་ནང་ལ་གསུངས་ཡོད་རེད། གཙོ་བོ་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་མང་པོའི་ནང་ལ་ཡ། དེ་སྔ་ང་ཚོ་ད་ཅིག་སློབ་གྲྭ་ཁག་གི་ནང་ལ་ཡ་ཨ་ནི་ཆོས་དགེ་བྱས་བྱས་ཡོད་རེད། དེ་སོང་ཙང་ད་ཆོས་དགེ་ཚོ་གི་གཙོ་བོ་སློབ་གྲྭའི་ནང་ལ་ཡ་བྱེད་སྒོ་གནང་ཡ་དེ། སློབ་གྲྭ་ཁག་ལ་ད་ཕྲུ་གུ་ཚོ་ལ་ཡ་ནང་ཆོས་ངོ་སྤྲོད་གནང་ཡ་དང་། ད་ག་ནང་བཞིན་ཅིག་ཞལ་འདོན་འདོན་གནང་ཡ་རེད། དེ་བ་སྒྲིག་འདོམས་གནང་ཡ་རེད། དེ་འདྲས་ཀྱི་བྱེད་སྒོ་འདྲ་བོ་ཅིག་གི་ཐོག་ལ་ཡ་འགྲོ་བསྡད་ཡ་དེ་གི་འགྲིག་གི་མི་འདུག་ད་དེ་ཆོས་དགེ་རྣམ་པ་ཚོ་ཡོད་པ་ཚོ་གི་སློབ་གྲྭ་ཁག་ནང་ལ་ཡ་གཙོ་བོ་རིགས་ལམ་དེ་ཁྲིད་དགོས་ཀྱི་འདུག་ཟེར་བྱས། འདི་བཀའ་སློབ་རེད། ད་ག་ནང་བཞིན་རིགས་ལམ་འདིའི་ཐོག་ནས་ཨ་ནི་སློབ་ཚན་གཞན་པ་ཐོག་ལ་ཡིན་པ་ནས་འདི་ཁྲིད་ཐུབ་ཡས་ཅིག་ཕན་ཐོགས་ཡོད་པ་ཅིག་འདི་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་བཀའ་སློབ་ཕེབས་པ་བརྒྱུད་ནས་ད་ང་ཚོ་སློབ་གྲྭ་ཁག་གི་ནང་ལ་ཡ་ད་ཅིག་རྒན་ལགས་རྣམ་པ་ཚོའི་གི་མཚན་ལ་ཡིན་པ་ཡིན་ན་སྔོན་མ་ང་ཚོ་ཆོས་དགེ་ཟེར་ཡ་དེ་ལྟ་གྲུབ་ཀྱི་དགེ་རྒན་ཟེར་བྱས། ད་ད་ལྟ་སློབ་གྲྭ་ཁག་གི་ནང་ལ་ཡ་གཙོ་བོ་ད་རིགས་ལམ་ཁྲིད་གནང་བྱས་ནས་འདུག་སེ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་འདི་གི་ཕན་ཐོགས་ག་ཚོད་བྱུང་ཡོད་མེད་ད་འདི་གའི་འདི་ད་ལྟ་ལྟ་གྲུབ་ཀྱི་རྒན་ལགས་ཀྱི་སྐུ་ཚབ་ཚོ་གིས་གསུངས་གནང་སོང་། ད་ག་ནང་བཞིན་སློབ་ཕྲུག་ཚོའི་ངོས་ནས་ཡིན་པ་ཡིན་ནའི་འདི་གི་ཕན་ཐོགས་ག་ཚོད་བྱུང་མེད་ཅིག་འདི་འདྲས་སེ་གསུངས་གནང་སོང་། དེ་སོང་ཙང་ འདི་གལ་ཆེན་པོ་དང་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ད་ལྟ་གཙོ་བོ་གཅིག་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ད་ལྟ་ང་ཚོ་འདི་ལ་ཡ་སློབ་གྲྭ་ཁག་ནང་ལ་ཡ། ད་ལྟ་གྲུབ་དགེ་རྒན་དངོས་གནས་ད་ང་ཚོ་གདན་ས་གྲྭ་ཚང་ཁག་གི་ནང་ནས། ནང་ཆོས་ལ་ཡ་བསླབ་པ་སློབ་གཉེར་ད་ལོ་མང་པོ་གནང་བྱས་ནས། ཨ་ནི་འདི་འདྲའི་གི་ད་ཅིག་མཚན་ཉིད་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཡ་གནས་ཚད་མཐོ་པོ་ཡོད་པའི་གི་ཨ་ནི་དགེ་རྒན་འདུག་སེ་ད་ང་ཚོ་གདམ་གདམ་ཁྲུག་ཁྲུག་བྱས་ནས་ཕེབས་ཐུབ་ཡ་དེ་གཙོ་བོ་ད་ང་ཚོ་བཙན་བྱོལ་ནང་ལ་ཡ་ཕེབས་བྱས་ནས་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་གདན་ས་ཁག་དང་གྲྭ་ཚང་ཁག་འདུག་སེ་བཙུགས་གནང་བྱས་ནས་ད་ང་ཚོ་སོ་སོའི་གི་ད་ནང་པའི་གི་བསྟན་པ་དེ་འདུག་འཛིན་ཐུབ་ཡ་དེ་བརྒྱུད་བྱས་ནས་ད་ང་ཚོ་སློབ་གྲྭ་ཁག་ལ་ཡིན་པ་ཡིན་ནའི་ལྟ་གྲུབ་དགེ་རྒན་དངོས་གནས་ཚད་མཐོ་པོ་དེ་འདྲའི་རག་ཡ་དེ། དེ་འདྲའི་གི་བཀའ་དྲིན་ནས་བྱུང་བ་ཡིན་དུས་ཙང་ནས། གོ་སྐབས་འདི་བརྒྱུད་བྱས་ནས་ངས་ལྟ་གྲུབ་རྒན་ལགས་རྣམ་པ་ཚང་མ་ལ་ཡ་དངོས་གནས་སྙིང་ཐག་པ་ནས་བསྔགས་བརྗོད་དང་ཨ་ནི་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་འདོད་བྱུང་ལ། སློབ་ཕྲུག་ཚོ་ཡིན་པ་ཡིན་ནའི་དེ་འདྲའི་གི་དངོས་གནས་ཀྱི་ཚད་མཐོ་པོའི་གི་ལྟ་གྲུབ་དགེ་རྒན་ཡོད་པ་དེ་བརྒྱུད་ནས་རྣམ་པ་ཚོས་གོ་སྐབས་ལེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལྟ་ཡིན་པ་ཡིན་ནའི་དཔེར་ན་ང་ཚོའི་སློབ་གྲྭའི་སྐབས་ལ་ཡ་ད་དེ་འདྲའི་ལྟ་གྲུབ་ཀྱི་འགྲོ་སྟངས་དང་དེ་འདྲའི་གང་ཡང་ཡོད་མ་རེད། ད་ལྟ་དེ་རྣམ་པ་ཚོ་རྟགས་གསལ་བཏང་གནང་བའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོའི་གི་ད་སོ་སོ་ལ་ཡ་ད་ཅིག་དེའི་རིགས་ལམ་གྱི་འགྲོ་སྟངས་དང་དེ་འདྲའི་གལ་ཤེས་ཀྱི་མེད་དུས་ཙམ་པ་ནས་ཞེ་པོ་ཅིག་གལ་ཞུ་ཚོད་ཐོན་གྱི་མི་འདུག་དེ། ཡིན་ནའི་དེ་རིགས་ལམ་བཏང་བའི་ཁ་ཐུག་ལ་ཡ་གཙོ་བོ་ང་ཚོ་ད་ཅིག་རྒྱུ་མཚན་བཀོད་ཡ་དང་། དེ་ཙམ་མ་ཡིན་པའི་ནི་བསམ་བློ་གཅིག་བཏང་དུས་དངོས་གནས་ཀླད་པའི་མྱུར་ཚད་དེ་ཞེ་པོ་ཅིག་མགྱོགས་པོ་རེད་ཤག་བསམ་ཡ་ཅིག་ང་འདི་དྲན་སོང་། ག་རེ་ཟེར་ཞུས་ན་སྤྱིར་བཏང་ང་ཚོ་རྒྱུ་མཚན་བཀོད་བྱས་ནས་རྟགས་གསལ་བཏང་གི་ཡོད་རེད་དེ། ཡིན་ནའི་དྲི་བ་དང་ལན་དང་འདི་ཚོ་འཕྲལ་འཕྲལ་རྒྱུག་དུས་ཀླད་པ་དེ་གི་མགྱོགས་ཚད་འདི་ལས་ཞེ་པོ་ཅིག་ཕན་ཐོགས་མེད་འགྲོ་བསམ་ཡ་རེད་ཅིག་འདི་འདྲས་དེ་ང་རང་གི་སེམས་པའི་ནང་ལ་ཡ་འདི་ཚོར་བ་བྱུང་། ད་ང་ཚོ་རིགས་ལམ་དང་འདི་འདྲས་གལ་སྦྱངས་ཡོད་མ་རེད་དེ། ཡིན་ནའི་ད་ལྟ་ཧོབ་དེ་ལྟ་དུས་ཙང་ནས་འདི་འདྲས་འདྲ་བོ་ཅིག་ཚོར་བ་བྱུང་། གཙོ་བོ་གཅིག་ད་ང་ཚོ་བཙན་བྱོལ་བོད་མིའི་གི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་འདུག་གཏན་འབེབས་གནང་ཡོད་རེད། ཤེས་ཡོན་སྲིད་བྱུས་ནང་ལ་ཡིན་པ་ཡིན་ནའི་དམིགས་ཡུལ་བཞི་ཡོད་རེད། དམིགས་ཡུལ་བཞི་དེ་རང་དབང་། གཞན་ཕན། རྒྱུན་འཛིན། གསར་གཏོད་ཟེར་བྱས་འདུག་བཞི་ཡོད་རེད། ད་དེའི་ནང་ནས་རང་དབང་ཟེར་བྱས་ཟེར་དུས་འདི་ང་ཚོ་ད་ད་ལྟ་ང་ཚོའི་གི་ཁྲིད་བཞག་པའི་གི་རིགས་ལམ་འདི་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད། ག་རེ་ཟེར་ན་ད་སློབ་ཕྲུག་ཚོས་ཀྱི་ཤེས་བྱའི་གནས་གང་འདྲས་ཅིག་ཡིན་པ་ཡིན་ནའི་འདི་གཞན་སའི་རྗེས་འབྲང་མ་ཡིན་པ་ཅིག་མི་གཅིག་དགེ་རྒན་ཡིན་པ་ཡིན་ནའི་རེད། སློབ་དེབ་ཡིན་པ་ཡིན་ནའི་རེད། གཞན་པ་གཅིག་གིས་བཤད་བཞག་པ་གཅིག་པོ་མ་ཡིན་པའི་གི་སོ་སོའི་གི་རྣམ་དཔྱོད་རྩལ་དུ་བཏོན་ནས་ཨ་ནི་འདི་ལ་ཡ་སོ་སོའི་རིག་པས་གི་ཐག་བཅད་བྱས་ནས་རེད་བ། ཨ་ནི་ལེགས་ཉེས་དང་བླང་དོར་དབྱེ་བ་དཔྱད་ཐུབ་མཁན་གི་འདི་འདྲས་གི་བསམ་བློའི་གི་རང་དབང་ལྡན་པའི་གི་ཐོག་ནས་འགྲོ་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་ཟེར་བྱས་ནས་ཤེས་ཡོན་གྱི་དམིགས་ཡུལ་དང་པོ་དེའི་ནང་ལ་ཡ་རང་དབང་ཟེར་ཡ་དེ་འོ་དེ་རེད། བསམ་སྤྱོད་ཀྱི་རང་དབང་། སློབ་ཕྲུག་ལ་ཡ་བསམ་སྤྱོད་ཀྱི་རང་དབང་དགོས་རེད་ཟེར་ཡ་དེ་ཆགས་བསྡད་འདུག་ཨ། ད་དེ་གཙོ་བོ་དེ་རིགས་ལམ་རང་དང་འབྲེལ་བ་ཆགས་བསྡད་ཤག་ཨ། གཉིས་པ་དེ་ལ་ཡ་ད་གཞན་ཕན་ཟེར་བྱས་ང་ཚོ་བཤད་བསྡད་དུས་གཞན་ཕན་དེ་རང་ལས་གཞན་གཅེས་པའི་གི་བློ་ཡོད་པའི་ཐོག་ནས་ཨ་ནི་ཅིག་གཞན་ཕན་གྱི་སྲི་ཞུ་སྒྲུབ་ཐུབ་ཡ། ང་ཚོས་ཤེས་ཡོན་སློབ་གསོ་སྤྲད་ཡ་དེ་ཤེས་ཡོན་སྲིད་བྱུས་དང་ང་ཚོའི་ཕྲུ་གུ་ཚོས་སློབ་སྦྱོང་བྱེད་ཡ་དེ་དངོས་གནས་རང་ལས་གཞན་གཅེས་པར་འཛིན་པའི་ཐོག་ནས་ཨ་ནི་གཞན་ཕན་གྱི་སྲི་ཞུ་སྒྲུབ་ཐུབ་མཁན་འདི་འདྲས་བྱེད་དགོས་ཀྱི་ཡོད་གསུངས་པ་རེད། དེ་ནས་གསུམ་པ་འདི་ལ། རྒྱུན་འཛིན། རྒྱུན་འཛིན་འདི་སོ་སོ་ང་རང་ཚོ་ཕ་མེས་ནས་ཡོད་པའི་གི་རིག་གཞུང་དངོས་གནས་འཛམ་བུ་གླིང་ལ་ཡ་ཕན་ཐོགས་སྒྲུབ་ཐུབ་མཁན་གྱི་འདི་འདྲས་ཀྱི་རྩ་ཆེན་པོའི་རིག་གཞུང་འདི་རྒྱུན་འཛིན་བྱེད་ཐུབ་ཡ། དེ་ནས་གསར་གཏོད་ཟེར་དུས། དེང་དུས་དང་འཚམས་པའི་གི་ཨ་ནི་བསམ་བློའི་གི་རང་དབང་དང་འགྲོ་སྟངས་དང་ག་རེ་ཡིན་པ་ཡིན་ནའི་ཨ་ནི་འདི་དེང་དུས་དང་འཚམས་པའི་ཐོག་ནས་བསྒྱུར་བཅོས་བཏང་ནུས་པའི་གི་ད་འདི་འདྲས་ཀྱི་ཐུབ་པའི་གི་བསམ་བློ་ཡོད་མཁན་འདི་འདྲས་ཀྱི་ད་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་འདི་འདྲས་བཞི་ལྡན་པའི་གི་སློབ་ཕྲུག་འདི་བཟོ་ཡ་གི་ཆེད་དུ་ཡིན་ཟེར་བྱས་ནས་ཤེས་ཡོན་སྲིད་བྱུས་ནང་ལ་ཡིན་ནའི་འདུག་ཆགས་བསྡད་ཡོད། དེ་འདྲ་སོང་ཙང་ང་ཚོ་ད་བཙན་བྱོལ་བོད་མིའི་གི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་དང་འབྲེལ་ནས་ཤེས་ཡོན་སྲིད་བྱུས་ནང་ལ་ཡིན་པ་ཡིན་ནའི་ང་ཚོའི་རིགས་ལམ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ངོས་འཛིན་ག་འདྲས་ཞུ་དགོས་ཞུས་པ་ཡིན་ན་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡིན་པ་ཡིན་ནའི། ཕྲུ་གུ་གི་རང་གི་བསམ་བློ་བཏང་ཡག་གི་སློབ་ཚན་ག་འདྲ་ཅིག་གི་ཐོག་ལ་ཡིན་པའི་བསམ་བློ་བཏང་ཡག་གི་གནས་ཚད་འདི་ད་གཞན་སའི་རྗེས་འབྲང་མ་ཡིན་པའི་ཐོག་ནས་སོ་སོའི་རྣམ་དཔྱོད་སྟོན་ཡག་གི་འདི་འདྲས་ཀྱི་ནུས་པ་ཡོད་པ་འདི་གི་འབྱུང་ཁུངས་འདི་ག་རེ་རེད་ལབ་དུས་ཙང་ནས་ཨ་ནི་འདི་རིགས་ལམ་རེད། འདི་འདྲ་སོང་ཙང་ཨ་ནི་ཚད་མ་རིག་པའི་གི་རྣམ་གཞག་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་གཞི་རིམ་གོང་མ་བར་དུ་ང་ཚོའི་སློབ་ཚན་ཚང་མ་ད་ཚན་རིག་གི་རྒྱུ་མཚན་བཀོད་ནས་འགྲོ་སྟངས་འདི་འདྲའི་ཐོག་ལ་འགྲོ་རྩལ་དུ་བཏོན་ནས་ཨ་ནི་ཕྲུ་གུ་ལ་ཡང་སློབ་ཁྲིད་བྱེད་ཡ་འདི་ དམིགས་ཡུལ་བཞག་གི་ཡིན་ཟེར་བྱས་འདི་ཤེས་ཡོན་སྲིད་བྱུས་ནང་ལ་འཁོད་ཡོད་དུས། ཨ་ནི་རིགས་ལམ་གྱི་འགྲོ་སྟངས། རིགས་ལམ་གྱི་རྣམ་གཞག་ཐོག་ལ་ཡ་སློབ་སྦྱོང་བྱེད་ཡ་འདི་ཞེ་པོ་ཅིག་འདུག་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་སོང་ཙང་ད་རྣམ་པ་ཚོའི་མི་དེ་སློབ་ཕྲུག་ཚོ་ཡིན་པ་ཡིན་ན་སོ་སོ་རིགས་ལམ་ཐོག་ལ་ཡ་དོ་སྣང་བྱས་བྱས་རྣམ་པ་ཚོ་སོ་སོ་རྒྱུན་དུ་གནང་ཡ་དེ་གི་ཏན་ཏན་ཞེ་པོ་ཅིག་ཡག་པོ་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ཁྱེད་རང་ཚོས་ད་ལྟ་དེའི་ཉམས་མྱོང་དང་དེ་ཚོའི་ནང་ལ་གསུང་བའི་སྐབས་ལ་ཡིན་ནའི་ཞེ་དྲག་ཡག་པོ་ཕན་ཐོགས་ཡོད་པ་དང་། དེ་འདྲ་གསུང་དུས་ཙང་ནས་ཏན་ཏན་རིགས་ལམ་གྱི་རྣམ་གཞག་དེ་གི་ཕན་ཐོགས་ཡོད་པ་ཅིག་གསལ་པོ་ཞེ་པོ་རེད། ད་ལྟ་དེ་ལ་ཡ་བཀོད་པའི་རྣམ་པ་ཚོས་ག་རེ་ཟེར་དགོས་རེད། རྟགས་གསལ་གནང་བའི་སྐབས་ལ་ཡིན་ནའི་ང་ཚོས་ཞེ་པོ་མགོ་ཚོས་མི་འདུག་དེ་ཡིན་ནའི་མགྱོགས་པོ་ཞེ་པོ་ཅིག་བཏང་ཡོང་དུས་ཙང་ནས་དངོས་གནས་རིག་པ་ཞེ་པོ་ཅིག་དངོས་གནས་བེད་སྤྱོད་འདུག་བསམ་ཡ་འབྱོར་བ། ད་ཨང་རྩིས་ཀྱི་འགྲོ་སྟངས་དང་འདི་ཚོའི་ཐོག་ནས་ང་ཚོས་ཏོག་ཙམ་ཏོག་ཙམ་མགོ་ཚོས་པ་རེ་ཞིག་ཡོང་གི་འདུག་དེ་གཞན་པ་མགྱོགས་པོ་ཞེ་པོ་ཅིག་སོང་དུས་མགོ་ཡ་ཚོས་མི་འདུག་འདི་ག་ཙམ་གྱི་ག་རེ་ཟེར་དགོས་རེད། ཀླད་པའི་མགྱོགས་ཚད་དེ་ཞེ་པོ་ཅིག་འདུག་བསམ་ཡ་གི་འདི་བྱུང་སོང་། དེ་འདྲ་སོང་ཙང་རྣམ་པ་ཚོས་དེ་ལ་ཡ་ཐུགས་སྣང་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། མུ་མཐུད་ནས་གནང་རོགས་གནང་ཟེར་བྱས་ནས་ངས་འདི་འབོད་སྐུལ་ཞུ་འདོད་བྱུང་། འདི་ནས་ད་གཙོ་ཆེ་ཤོས་གཅིག་ང་རང་ཚོ་དེ་བཙན་བྱོལ་ལ་ཡ་སླེབས་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བོད་པའི་སློབ་གྲྭ་ཟུར་དུ་བཙུགས། བོད་པའི་ཆོས་དང་རིག་གཞུང་སྐད་ཡིག་རྒྱུན་འཛིན་བྱེད་ཐུབ་ཡ་དེ་འདྲ་ཡོད་པ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ཡ་འདུག་སེ་བརྟེན་ནས་བྱུང་བ་ཡིན་དུས་ཙམ་ནས། ང་ཚོའི་སློབ་གྲྭ་འདི་ཚོའི་ནང་ལ་ཡ་སོ་སོའི་བོད་དང་བོད་ཀྱི་སྐད་དང་རིག་གཞུང་འདི་གས་འདི་རྒྱུན་འཛིན་གནང་ཡག་ཐོག་ལ་ཡ་འབད་བརྩོན་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་འདྲ་ལ་བརྟེན་ནས་ང་ཚོའི་ད་ལྟའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་སོ་སོ་སོའི་འགན་འཁྱེར་ནས་འགྲོ་ཐུབ་ཡ་དང་འདི་འདྲའི་གནས་སྟངས་ཚང་མ་སློབ་གྲྭ་ཟུར་དུ་བཙུགས་ཡོད་པ་འདིའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་རེད། ད་ཡིན་པ་ཡིན་ནའི་བོད་ནང་ལ་ཡ་གནས་སྟངས་ཆ་བཞག་དུས་ཞེ་པོ་ཅིག་ཛ་དྲག་པོ་ཆགས་བསྡད་ཡོད། ད་རྣམ་པ་ཚོ་སློབ་ཕྲུག་ཚོས་མཁྱེན་མདོག་ཁ་པོ་རེད་བ། བོད་ནང་ལ་ཡ་སྤུ་གུ་བྱིས་པ་ཆུང་ཆུང་ནས་སྐབས་ནས་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་གཏན་འཇགས་སློབ་གྲྭ་འདི་འདྲའི་ཟུར་དུ་བཙུགས་བྱས་འདིའི་ནང་ལ་ཉར་ནས་ད་བསམ་བློ་བཏང་སྟངས་གོམས་གཤིས་སྤྱོད་པ་ཚང་མ་ད་རྒྱ་ནག་ཅན་ལ་ཡ་བསྒྱུར་ཡ། མི་དེ་ད་སྤུ་གུ་ཚོའི་གདོང་པ་ལ་བལྟས་པ་ཡིན་ན་བོད་པའི་ངོ་རིས་ཡོད་པ་ཙམ་མ་གཞི་ཨ་ནི་དོན་དམ་པ་སྤུ་གུ་དེ་རྒྱ་མི་རིགས་རང་བཟོ་ཡས་ཀྱི་འདི་འདྲས་ཀྱི་སྲིད་བྱུས་ལག་བསྟར་བྱས་ནས་རིམ་པས་ཀྱིས་འདུག་སེ་འགྲོ་བསྡད་ཡོད་རེད། འདི་འདྲས་ཀྱི་ཐོག་ནས་ད་ཉེ་ཆར་ཆ་བཞག་པ་ཡིན་ནའི་རྒྱ་ནག་གཞུང་གིས་ད་འདི་གས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་འདི་ལ་ཡ་ཨ་ནི་ཁྲིམས་ཀྱི་འབག་འདྲ་པོ་ཞིག་གཡོགས་བྱས་ནས་རེད་བ། ཨ་ནི་ཉེ་ཆར་ཕྱི་ཟླ་3་པའི་ནང་ལ་ཡ་ཁྲིམས་ཅིག་འདུག་སེ་གཏན་འབེབས་བྱས་ནས་ཨ་ནི་མི་རིགས་མཐུན་སྒྲིལ། ཨ་ནི་ཡར་རྒྱས་སྐུལ་སྤེལ་གྱི་ཁྲིམས་ཡིག་ཡིན་ཟེར་བྱས་འདུག་ཁྲིམས་ཡིག་གཏན་འབེབས་བྱས་བྱས་ནས་ཨ་ནི་བོད་ནང་ལ་ཡ་ཕྱི་ཟླ་དང་པོའི་ཕྱི་ཟླ་7་པའི་ཏ་རིག་ཚེས་1་ནས་འདུག་དངོས་སུ་འགོ་བཙུགས་ཡ་གི་འདུག་ལག་བསྟར་བྱས། ལག་བསྟར་བྱེད་ཡ་གི་ཁྲིམས་འདི་ཚོ་ཡང་བོད་པའི་ཆོས་དང་རིག་གཞུང་ངོ་བོ་རྩ་མེད་བཟོ་ཡ་གི་སྲིད་བྱུས་ཅིག་ལག་བསྟར་བྱས་ཡོད་དུས་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་སློབ་ཕྲུག་ཚོ་གིས། དངོས་གནས་གོ་སྐབས་བཟང་པོ་ཞེ་པོ་ཅིག་ཡིན། མཐུན་རྐྱེན་བཟང་པོ་ཡོད་པ་འདི་ང་ཚོས་བེད་སྤྱོད་བྱས་ནས་མ་བྱས་པ་ཡིན་ན། དངོས་གནས་ང་ཚོ་ནང་བཞིན་གྱི་བོད་ནང་ལ་ཡོད་མཁན་སློབ་ཕྲུག་ཚོས་དཀའ་སྡུག་ཞེ་པོ་ཅིག་མྱངས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཧུར་ཐག་འབད་ཐག་བྱེད་དགོས་ཀྱི་རེད་བསམ་པའི་གི་སེམས་ཤུགས་འདི་སྐྱེ་དགོས་ཀྱི་རེད་ལ། སློབ་སྦྱོང་ཐོག་ལ་ཡང་ཧུར་ཐག་གནང་བྱས་ད་ལྟ་རྒན་ལགས་རྣམ་པ་ཚོས་གསུངས་པ་ནང་བཞིན་མ་འོངས་བོད་ཀྱི་སོན་རྩ་ཟེར་ནའི་རེད། མ་འོངས་ང་ཚོའི་འཐབ་རྩོད་ཀྱི་རྒྱུན་སྐྱོང་གནང་མཁན་དེ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་རག་ལས་བསྡད་ཡོད་དུས་ཙང་ནས་རྣམ་པ་ཚོས་འདིའི་ཐོག་ལ་ཡ་ཐུགས་སྣང་དང་ལྷག་པར་དུ་སེམས་ཤུགས་མ་ཆག་པ་བྱས་བྱས་གནང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ངས་བཀའ་མོལ་མང་པོ་ཞུ་མ་དགོས་པའི་ཐོག་ནས་ཨ་ནི་དེ་རིང་འདི་ལ་ང་ཚོས་གོ་སྒྲིག་ཞུ་འདིའི་ཐོག་ལ་ཡ་ཨ་ནི་ལྟ་གྲུབ་རྒན་ལགས་རྣམ་པ་ཚོ་ལ་ཡ་ང་དམིགས་བསལ་གྱི་བསྔགས་བརྗོད་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དུང་ཡིན་པ་ཡིན་ནའི་ད་ཅིག་ཐུགས་ཤུགས་མ་ཆག་པ་བྱས་བྱས་ནས་རོ། སློབ་གྲྭ་སོ་སོ་སོའི་ནང་ལ་ཡ་ད་ཅིག་རིགས་ལམ་འདི་ཚོ་དངོས་གནས་གལ་ཆེན་པོ་ཡིན་པ་དང་སློབ་ཚན་གཞན་པ་ཐོག་ལ་དངོས་གནས་ང་རང་ཚོ་སློབ་ཕྲུག་ཙམ་མ་ཡིན་པར་མ་འོངས་པར་འདི་ལམ་ལྷོང་ཡག་པོ་བྱུང་བ་ཡིན་ན་འཛམ་བུ་གླིང་སྤྱི་ཡི་ཤེས་བྱའི་གནས་ལ་ཡ་ཕན་ཐོགས་སྒྲུབ་ཐུབ་མཁན་འདི་འདྲས་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ཨ་ནི་ལྟ་གྲུབ་རྒན་ལགས་རྣམ་པ་ཚོས་ཀྱིས་མུ་མཐུད་ནས་ད་ཅིག་ཐུགས་ཤུགས་བསྐྱེད་གནང་བྱས་ནས་ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡ་དང་དེའི་ཐོག་ལ་ཨ་ནི་མུ་མཐུད་ནས་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ཨ་ནི་དེའི་ཐོག་ལ་ཡ་གོ་སྐབས་འདི་རྒྱུན་འཛིན་གནང་བྱས་ནས་ཨ་ནི་ཚང་མས་ཀྱིས་ཧུར་སྐྱེད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་པ་དང་ཨ་ནི་ང་ཚོ་ད་གོང་ས་མཆོག་གི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་ནས་ང་ཚོ་ད་གཞིས་བྱེས་མཉམ་འཛོམས་ཡོང་བའི་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་རིགས་ལམ་འདི་ང་ཉིན་རེའི་འཚོ་བའི་ནང་ལ་ག་རེ་བེད་སྤྱོད་འདུག་ལབ་ན། ད་ཏིས་ཏིས་ལས་ཀ་ཆུང་ཆུང་ཡིན་འདྲ་ཆུང་ཆུང་ཡིན་ན་རེད། ད་ལས་ཀ་ཏིས་ཆེན་པོ་ཏིས་ལས་ཀ་ག་ཡིན་ན་ཡང་ད་ཅིག་མ་བྱེད་སྔོན་ནས་བསམ་བློ་བཏང་ཡ་ཏིས་ཁྱད་པར་འདུག་ལ། སྔོན་མ་ཡིན་ན་ད་རིགས་ལམ་མ་སྦྱངས་སྔོན་ལ་ད་མ་ཤེས་སྔོན་ནས་ད་ལས་ཀ་ག་ཡིན་ན་དང་པོ་བསམ་བློ་མ་བཏང་བྱེད་ཐུབ་རེད་བསམ་ན་བྱེད་ཡོད། རིགས་ལམ་བསམ་བཏང་ན་ར་ད་ག་ཁྱད་པར་འདུག་ལབ་ན། གལ་སྲིད་ངས་འདི་བྱེད་ན། འདི་རྗེས་ནས་ག་རེ་བྱུང་སྲིད་རེད་དེ། མ་འོངས་པ་ཅིག་དེ། འདི་དོན་དག་བསམ་བློ་ཡག་བཏང་ཐུབ་ར། དཔེར་ན་ད། དཔེར་ན་ཅི་ན་ང་ཚོ་ད་བུ་ནི་ད་རྩེད་མོ་རྩེ་ཡ་འདྲ་མང་དགའ་བོ་ར། མཚམས་མཚམས་བྲོས་ནས་བྱེད་དུས་ཁྱེད་ད་ལྟ་རྩེ་ན་ཡང་རྗེས་ནས་འདི་ཡོད་རེད། འདི་བྱས་ན་ཡང་འདི་ཡག་པོ་མ་རེད། བསམ་བློ་དེ་ཁོ་གར་རྒྱ་རིང་བ་ཅིག་བསམ་བློ་བཏང་ཐུབ་རེད་ལ། ཨ་ནི་ད་དུང་ཡག་དང་སྡུག་ག་ག་ཡིན་པ་ཤེས་ནས་མང་པོ་བེད་སྤྱོད་འདུག་ར། རིགས་ལམ་འདི་སློབ་ཚན་ནང་ལ་བེད་སྤྱོད་མང་པོ་འདུག་ར། ངས་ལབ་ན་ད་རིགས་ལམ་དང་ཚན་རིག་འདྲ་བོ་འདྲ་བོ་རེད་བསམ་གྱི་འདུག་ག་ཅིན་གཉིས་ཀ་རྒྱུ་མཚན་དགོས་ད། ཡང་རིགས་ལམ་འདི་ཏིས་ང་ཚོ་ད་ནང་པའི་ཆོས་ཡ་རེད། འོ་འདི་བྱས་ནས་རིགས་ལམ་སྦྱངས་ན་ནི་བོད་ག་ཅིག་ཆོས་དང་ནང་སྐད་དང་རིག་གཞུང་བོད་ཐོག་ནས་ཡིན་ཙང་ནི་སྐད་དང་རིག་གཞུང་ཡང་སྲུང་སྐྱོབ་བྱེད་དགོས་རེད་བསམ་གྱི་འདུག་རིགས་ལམ་སྦྱངས་ནས་ཡང་སློབ་ཚན་དང་ངའི་སློབ་ཚན་ལ་ཡང་ཁྱད་པར་ཞེ་པོ་འགྲོ་སོང་། སྔོན་མ་སློབ་སྦྱོང་ཚང་མ་ཨོ་སོ་བྱེད་དང་རིགས་ལམ་སྦྱངས་ནས་ཡང་ད་དུང་ཡག་འགྲོ་འདུག་ང་དམིགས་བསལ་ཚོར་ད་མ་སོང་། ཡིན་ན་ཡང་མ་ཚོར་ན་ཡང་ཧ་གོ་ཡི་འདུག་ག་འདྲས་འགྲོ་ཡ། བརྒྱ་ཆ་ལྟ་ན་ཚང་མ་ལྟ་ན་ཡང་མང་འདུག་ད་ང་རིགས་ལམ་སྦྱངས་ནས་ག་རེ་ཕན་ཐོགས་འདུག་ལབ་ན། སློབ་ཚན་འདི་ཚོ་ཡང་ག་རེ་ཡིན་ན་ད་གཅིག་འགྲིག་གི་མེད་ན་ག་ཅིག་འགྲིག་གི་མེད་ན་འདི་རུ་ད་དྲི་བ་མང་པོ་ལེན་གི་འདུག་ར། ཨ་ནི་ད་དྲི་བ་རུ་བསྐུར་བ་ཡིན་ན་ད་ཐག་ཐག་ད་ག་ལ་བར་མགྱོགས་པོ་མགྱོགས་པོ་ལན་རྒྱག་འགྲོ་ད་ཨ་འདི་རུ། ཨ་ནི་རིགས་ལམ་སྦྱངས་ནས་ག་རེ་ཕན་ཐོགས་འདུག་ལབ་ན་སློབ་ཚན་ད་འདི་ཚོ་ལ་དཔེ་ཡག་པོ་བྱུང་གི་འདུག་ཨང་རྩིས་དང་ཚན་རིག་ད་འདི་ཚོ་ལ། ཨ་ནི་ང་རང་རིགས་ལམ་སྦྱངས་ནས་ག་རེ་ཁེ་ཕན་བྱུང་ཟེར་ན། ད་དཔེར་ན་དམིགས་བསལ་གྱི་ང་ཚོ་འཛིན་གྲྭ་ནང་ལ་དགེ་རྒན་དེ་ཚོས་ཚན་རིག་བསླབ་དུས་དམིགས་བསལ་ཚན་རིག་དང་ཨང་རྩིས་དེ་ཚོ་བསླབ་དུས་ཙམ་པ་ལ་བསླབ་ཀྱི་ད་དགེ་ལགས་དེ་ཚོས་ཀེ་མི་ཀལ་གཉིས་མིགས་བྱས་ནས་འདི་ཆ་རེད་འདི་འདྲ་ར་མང་པོ་བསླབ་ཀྱི་འདུག་ར། ཨ་ནི་དུས་ང་རང་སེམས་ནང་ལ་ད་གསང་བ་དཔེ་མང་པོ་སླེབས་འདུག་དྲི་བ། དེ་ག་ཅི་ནས་ཆགས་ཡིན་ན་དེ་འདྲ་ར་མང་པོ་སླེབས་འདུག་ཨ་ནི་ང་རང་དགེ་ལགས་ལ་ད་རིགས་ལམ་ཐོག་ནས་དགེ་ལགས་ལ་དྲི་བ་བསྐུར་གྱི་ཡོད། ཨ་ནི་དགེ་ལགས་ཀྱིས་ང་ལ་དེ་འདྲའི་མང་པོ་ལབ་ཀྱི་འདུག་ར། དེ་འདྲ་ལ་ཏིས་ཅིག་ད་ཁེ་ཕན་འདུག་ཨ་ནི་སྤྱིར་བཏང་ག་འདྲ་ཁེ་ཕན་འདུག་ལབ་ན། གྲོགས་པོ་དང་ཆ་ལ་མཉམ་དུ་སྐད་ཆ་བཤད་དུས་མཚམས་མཚམས་ང་ཚོ་ད་གྲོགས་པོ་མཉམ་དུ་སྐད་ཆ་བཤད་བསྡད་དུས་ཙམ་པ་གྲོགས་པོ་དེ་ཚོ་ང་ཚོ་ཕར་ལ་སྐད་ཆ་བཤད་དུས་ཁོ་རང་ད་རྣ་བ་ཡེངས་འགྲོ་འདུག་ར། གཞན་པ་ཅིག་ད་ག་ཅི་ནས་ཡེངས་ཀྱི་ཡོད་ན་ང་ཡི་ལབ་རྒྱུ་དེ་སྐད་ཆ་ད་གོ་ཡིན་ན་མེད་ན་ད་དེ་འདྲ་ར་མང་པོ་གསང་བ་ཡོང་གི་འདུག་ཨ་ནི་ང་རང་ད་འདི་ལ་སླེབས་ནས་ག་རེ་ཁེ་ཕན་བྱུང་ཟེར་ན། དང་ཤོས་ང་འདི་ལ་སླེབས་དུས་ད་རིགས་ལམ་ཤེས་ཀྱི་ད་ཡོད་དེ། ནའང་ཨི་ཀ་སི་ཀི་ད་རིགས་ལམ་འདོན་དུས་ད་ཀུན་སྤྱོད་དང་དེ་འདྲའི་འདྲ་བོ་ད་ཞེ་དྲག་ཡག་པོ་མེད་ར། འདི་ལ་སླེབས་ད་རིགས་ལམ་དུས་རྐང་པ་ད་ཡ་བརྡབ་སྟངས་དང་། ཨ་ནི་ཕྲེང་བ་ལག་པ་ལ་ཟིན་ན་ཕྲེང་བ་ག་འདྲས་ཡ་བྱེད་དགོས་རེད་མ་བྱེད་དགོས་དེ་འདྲའི་འདྲ་བོ་དང་། ཨ་ནི་ད་དམིགས་བསལ་གྱི་ཁྱོད་དེ་ཡིན་ན་དེ་ཡིན་པས་ཁྱབ་སྟེ་མ་ཡིན་པ་དེ་ཡིན་པ་འདི་འདྲ་ར་མང་པོ་འདུག་ར། ཡིན་ལོག་དང་མ་ཡིན་ལོག་འདི་ཚོ་དང་ཤོས་དགེ་རྒན་འདི་ཚོ་ལབ་དུས་ང་རང་དཔེ་མགོ་འཁྲུགས་ས། ཨ་ནི་མཐའ་མ་ལ་ད་མགོ་ཚོས་རེད་འདུག་ག་རེ། ཁྱོད་མ་ཡིན་པ་དེ་མ་ཡིན་པ་ལབ་ན་རེད་ལབ་འདུག་ར། རེད་ལབ་ན་ཡང་ཡིན་པ་རེད་ལབ་ན་མ་རེད་འདྲ་བོ་དང་། ག་རེ་མ་ཡིན་པ་དེ་དངོས་པོ་དང་དོན་གཅིག་རེད། ཡིན་པ་དེ་རྟག་པ་དང་དོན་གཅིག་རེད། དེ་འདྲ་ར་མང་པོ་ད་ལབ་ཀྱི་ནས་ང་རང་ཨ་ནི་དེ་ཚོ་དེ་ཡར་རྒྱས་ཆེན་པོ་ཕྱིན་སོང་།